འོ་རྣམ་པ་ལྷན་རྒྱས་ཚང་མ་དགོང་དྲོ་བདེ་ལེགས། ད་ང་གནས་སྡོད་བྱེད་ས་ལ་ཡ་འཇར་མ་ནི་ལ་ཡ་ཉིན་གུང་རྒྱབ་ཀྱི་ཆུ་ཚོད་4་པ་རེད། ཨ་ནི་ད་རིང་སླར་ཡང་ཁྱུག་ཙམ་བཅར་བ་ཡིན། བཅར་དགོས་དོན་དེ་ད་གལ་སྲིད་ཁ་ཉིན་ག་རེ་བ་ལ་ཁ་ཉིན་ག་ང་རང་ཚོ་གླེང་སྟེགས་ནང་ལ་ཡ་ད་དྲི་བ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཡིན་དུས་ཙམ་པ། དེ་དུས་ང་རང་ཚོ་འཚོ་བྱེད་སྨྲ་བ་བསྟན་འཛིན་ལགས་ཀྱིས་བཀའ་འདྲི་ཞིག་གནང་ཡོད་རེད། ད་དྲི་བ་མང་དྲགས་པའི་རྐྱེན་གྱིས་དེ་དུས་ཙམ་པ་ངས་ལྗགས་ལན་ཕུལ་ཐུབ་ཡོད་མ་རེད། ངས་གང་ཞུས་པ་རེད་ཟེར་ནས་ཞུས་པ་ཡིན་ཟེར་ན་དུས་ཚོད་ཁོམ་པ་བྱུང་པའི་སྐབས་ལ་སླར་ཡང་བཅར་གྱི་ཡིན་ཟེར་ནས་ཞུས་ཡོད་རེད། ད་ད་རིང་ང་དུས་ཚོད་ཕྲན་བུ་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ཨ་མ་ཅི་ལགས་ཀྱིས་བཀའ་འདྲི་གནང་བཞག་པ་དེ་ལ་ཡ་དམིགས་སུ་བཀར་ནས་ལྗགས་ལན་ཕུལ་ག་ལ་ཡ་འདུག་བཅར་བ་ཡིན། ད་རྣམ་པ་ཚོས་ཐུགས་ཁྲལ་གསོ་གནང་གི་ཡོད་ཀྱི་རེད། ཨ་མ་ཅི་ལགས་ཀྱིས་བཀའ་འདྲི་གནང་ཡ་དེ་འདུག་ཟེར་རེད་ཤག་དགའ་བདེ་སྐུལ་རྩིའམ། Happy Hormone Dopamine ཞེས་པ་གཙོ་བོ་ལུས་ཀྱི་ཆ་གང་ན་བཟོ་སྐྲུན་བྱེད་བཞིན་ཡོད་པ་དང་ས། ཨ་ནི་དུ་བའི་གསུམ་རིམ་དབར་དམིགས་བསལ་འབྲེལ་བ་ཆགས་ཀྱི་ཡོད་དམ། དེང་སྨན་ལུགས་ལྟར་སྐུལ་རྩི་དེ་འདང་ངེས་མེད་ཚེ་ལུས་སེམས་གཉིས་ལ་ཡང་བདེ་སྣང་ཡོང་ཐབས་མེད་པ་ཞིག་ཏུ་མངོན། དེའི་སྐོར་ལ་ཡང་འགྲེལ་བརྗོད་མི་ཉུང་བ་ཅིག་གནང་རོགས་གནང་ཞེས་ནས་འོ་འདུག་ཟེར་ནས་ཨེམ་ཆི་ལགས་ཀྱིས་བཀའ་འདྲི་གནང་ཡོད་རེད། ད་རྒྱུན་ལྡན་ཨེམ་ཆི་ལགས་དེ་འདྲའི་ཐོག་ལ་ཡང་ཞེ་དྲག་གི་ཐུགས་སྣང་ཆེན་པོ་ཡིན་པ་སོང་ཙང་། ད་དེང་དུས་ཀྱི་གསོ་བ་རིག་པ་ཟེར་ན་མི་འདུག་ཚན་རིག་གི་ཐོག་ལ་ཐུགས་ག་རེ་ཞུ་དགོས་ན་གོ་རྟོགས་ཞེ་དྲག་ཡག་པོ་ཡོད་པའི་རྟགས་མཚན་ར་བ་གཅིག་ལ་ཡ་ད་ཌོ་པ་མིན་ཟེར་ཡ་དེ་ཚོ་དྲན། དེང་དུས་ཀྱི་གསོ་བ་རིག་པའི་ནང་ལ་ཡ་ཧ་ལས་པའི་མགོ་རྙོག་པའི་གནད་དོན་འདི་འདྲ་རེད། ཨ་ནི་དེ་འདྲའི་ཐོག་ལ་ཨེམ་ཆི་ལགས་ཐུགས་རྒྱུན་ལྡན་ནས་ཐུགས་སྣང་གནང་གི་ཡོད་ས་རེད། ཨ་ནི་དེའི་ཐོག་ལ་ཡ་བཀའ་འདྲི་གནང་ཤག་ད་ངས་དེ་ལྗགས་ལན་ཞིག་ཕུལ་དགོས་རེད། ད་ཅི་ངས་ཞིག་གི་ལྗགས་ལན་ག་འདྲ་ཞིག་ཕུལ་དགོས་འདུག་ཅིག་ལྟ་དུས་ཙམ་པ་ད་ཕོ་ཉའི་རྫས་ཟེར་ན་མི་འདུག་སྐུལ་རྩི་དེ་ཚོའི་རིགས་དེ་ད་དེང་དུས་གསོ་བ་རིག་པའི་ནང་ལ་ཡང་དཔེ་མི་སྲིད་པའི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རེད་དེ་ལས་དེ་གའི་ཚང་མ་མགོ་རྙོག་པོ་ཞེ་པོ་ཞིག་རེད། བྱས་ཙང་གནད་དོན་མང་པོ་ཞིག་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་དགོས་དུས་ཙམ་པ། ལྷག་དོན་དུ་དེང་དུས་ཀྱི་གསོ་བ་རིག་པའི་ཐ་སྙད་མང་པོ་ཞིག་ད་ངོ་སྤྲོད་མ་ཞུས་པ་ཡིན་ན་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་མ་རེད། ཨ་ནི་ཐ་སྙད་དེ་གའི་དེ་ངོ་སྤྲོད་ཞུ་ག་ཕྱིན་པ་ལ་ཡ་གཅིག་བལྟས་ནས་ག་རེ་ཞུ་དགོས་རེད་ན་ཁོ་རང་གནད་དོན་ཁོ་རང་མགོ་རྙོག་པོ་ཡིན་པ་ཙམ་སོང་ཙང་ཅིག་པར་རིས་འདྲ་བོ་ཅིག་མེད་པ་ཡིན་ན། ཨ་ནི་ངག་ཐོག་གཅིག་པོ་ལ་ཡ་འགྲེལ་བཤད་རྒྱག་ཡ་དེ་ཚོ་ཁག་ཅིག་འདུག་བྱས་ཙང་ངས་པར་རིས་ཁ་ཤས་ཅིག་ད་གིན་བཙལ་བྱས་ན་དེ་ཚོ་ཚང་མ་ལ་ཡ་ཅིག་བོད་ཡིག་གི་ཐ་སྙད་རོབ་རོབ་རེ་རེ་བཏགས་བྱས་ནས། རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡག་གི་ཆེད་དུ་གྲ་སྒྲིག་བྱས་པ་ཡིན། ད་དེ་འདྲའི་གྲ་སྒྲིག་བྱས་པའི་སྐབས་དེ་ཡང་དཀའ་ངལ་ཅིག་རྒྱུན་ལྡན་ནས་ང་ལ་ཡང་ག་རེ་འཕྲད་བསྡད་ཀྱི་ཡོད་རེད་ཟེར་སོང་ན། དེང་དུས་ཀྱི་གསོ་བ་རིག་པ་དང་ཚན་རིག་གི་བརྡ་ཆད་དེ་ཚོ་ཕྲན་བོད་ཡིག་ནང་ལ་ཡང་བསྒྱུར་དཀོན་ཙམ་ཞིག་ཡིན་པ་ཡིན་དུས་ཙམ་པ། ཨ་ནི་ཐ་སྙད་མ་འདང་བའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ད་ང་ལ་ཡང་ཚིག་མཛོད་ཁ་ཤས་ཡོད། འདི་གའི་ཚང་མ་བསྔོགས་བྱས་ནས་འདིའི་ནང་ལ་ག་རེ་ཡོད་པ་འདི་གའི་འདི། ད་བསྒྱུར་བཟང་ངན་ལ་མ་ལྟོས་པའི་ཡོད་པ་འདི་ངས་ག་དུས་ནས་ངས་དང་པོ་དེ་ལ་ཡ་བེད་སྤྱོད་གཏང་ག་བྱེད་ཀྱི་ཡོད། ད་མེད་པ་འདི་གས་འདི་ཨ་ནི་ཐད་སྒྱུར་རང་བྱས་བྱས་ནས་ངས་ཐ་སྙད་ལ་མ་སོང་ན་ཅིག་གསར་པའི་བསྐྲུན་པའི་བཟོ་འདྲ་བ་བྱས་ནས། མདོ་དོན་རྣམ་པ་ཚོ་ལ་ཡ་འཕྲལ་སེལ་རང་གི་ངོ་སྤྲོད་བྱེད་ཡག་གི་ཆེད་དུ་ད་ང་ཚོ་བོད་སྐད་རྒྱག་དགོས་ཀྱི་ཡོད་སོང་ཙང་ཨ་ནི་ངས་ཅིག་ཐད་སྒྱུར་བྱས་བཞག་པའི་བརྡ་ཆད་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་ཨ་ནི་མཐའ་གཅིག་ཏུ་ཁོ་གནས་དགོས་མ་རེད་བ། ད་དེ་ལས་འགྱུར་བཟང་དེ་འདྲ་ཡོད་པ་ཡིན་སོང་ན་ངས་ཧ་མ་གོ་བྱས་ད་དེ་སྔ་ནས་ཡོད་བཞིན་པ་ཅིག་ཡིན་པ་ཡིན་ན་ཨ་ནི་དེ་ཚོའི་གྲས་བེད་སྤྱོད་བཏང་ན་ཡག་པོ་ཞེ་དྲག་ཡོང་གི་རེད་བ། ད་ད་ལྟ་ཨེམ་ཆི་ལགས་བཀའ་འདྲི་གནང་ཡག་རྐང་དེ་ཕོ་ཉའི་རྫས་ཟེར་ན་མི་འདུག་སྐུལ་རྩི་དང་འདིའི་རིགས་སྐོར་ལ་རེད་འདུག་འདིའི་རིགས་སྐོར་ལ་ཡིན་དུས་ཙམ་པ་ད། མདོར་ཙམ་ཅིག་ད་ངས་དེ་སྔ་ནས་ཅིག་སྐུལ་རྩི་དང་དེ་ཚོའི་གྲས་ངོ་སྤྲོད་ཞུ་བའི་སྐབས་དེ་ཡ་ཟུར་ཟུར་ཙམ་ཅིག་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་ཡོད་རེད། ད་རེད་དེ་ཁོ་ལ་ཡང་དམིགས་སུ་བཀར་ནས་རྩལ་དུ་བཏོན་བྱས་ནས་ངས་ཞུ་ཡག་གི་གོ་སྐབས་རབ་དེ་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་རིང་ངས་ཏོག་ཙམ་རྒྱས་ཙམ་རོབ་ཅིག་ཞུས་པ་ཡིན་ན་བྱས་ཙང་ཨེམ་ཆི་ལགས་ཀྱི་རེ་འདུན་དང་རང་རེད་དང་ཏོག་ཙམ་ཞིག་གི་འགྲེལ་བཤད་མི་ཉུང་བ་ཅིག་སྐྱོན་རོགས་གྱིས་ཅེས་གསུངས་ཡོད་དུས་ཙམ་པ་ད་ཞིབ་ཚགས་ཙམ་ཞིག་ཕུལ་ཞིག་དགོས་ཀྱི་ཡོད་ས་རེད་བ། དེ་འདྲ་ཡིན་དུས། ད་དེང་དུས་གསོ་བ་རིག་པའི་ནང་ལ་ཡང་གཟུགས་པོའི་ང་རང་ཚོ་འགྲོ་བ་མིའི་གཟུགས་པོའི་ནང་ལ་ཡང་ཆ་ཤས་གྲངས་ལས་འདས་པ་མང་པོ་ཡོད་པའི་ནང་ནས་སྒྲིག་འཛུགས་ར་བོ་གཉིས་ཡང་ཟུར་དུ་བཏོན་བྱས་ནས་བཤད་ཡ་ཡོད་རེད། སྒྲིག་འཛུགས་གཅིག་དེ་སྒྲིག་འཛུགས་ཟེར་ན་མི་འདུག་ད་ཅིག་མ་ལག་དང་བཅས་པ་གཅིག་དེ་ག་རེ་རེད་ཟེར་ན་ཞུས་པ་ཡིན་ན་དབང་རྩའི་གནས་བབ་དེ་གི་དེ་རེད། ཀླད་པ་དང་དབང་རྩ་གཉིས་འབྲེལ་བྱས་ནས་ཡོང་གི་ཡོད་པ་སོང་ཙང་དེ་གི་དེ་ཁོ་རང་སྒྲིག་འཛུགས་ར་བ་གཅིག་ཆགས་བསྡད་ཡོད་རེད། འདིའི་བརྒྱུད་ནས་འོ་ད་མདོ་དོན་གཅིག་གི་ཀླད་པས་བཀའ་བཏང་བཞག་པ་དེ་ག་དེ་མར་ཕྱོགས་མཐའ་ཁག་ལ་ཡ་བཀའ་དེ་མར་སྤྲད་སའི་བརྒྱུད་ལམ་ལྟ་བུ་ཅིག་དང་། ཡང་ཅིག་མིན་ན་ཕྱོགས་མཐའ་ནས་གནས་ཚུལ་གང་དང་གང་ཡོང་གི་ཡོད་པ་དེ་གས་དེ་ཡང་དབང་རྩའི་བརྒྱུད་ནས་ཀླད་པ་ལ་ཡར་བརྡ་ལན་སྤྲད་པའི་བཟོ་ལྟ་རུ་བྱས་ན་ཁྱོན་བརྒྱུད་ལམ་དེ་ཡར་མར་གཉིས་ཀ་ལ་ཡར་བེད་སྤྱོད་བཏང་ཡག་ཅིག་ཡོད་པ་ཅིག་གི་སྒྲིག་འཛུགས་ཅིག་ཡོད་རེད། ད་དེའི་མིང་ལ་ཡ་བྱས་ཙང་དབང་རྩའི་སྒྲིག་འཛུགས་བྱས་ནས་ལབ་ན་འགྲིག་གི་ཡོད་རེད། དེ་ངས་པར་རིས་ཕུལ་བཞག་ཡོད། པར་རིས་དེ་ད་རགས་པ་རང་རེད། ད་རྦད་དེ་མགོ་རྙོག་པོ་མ་ཡོང་ཡག་ཆེད་དུ་རགས་པ་སྟབས་བདེ་པོ་རང་བྱས་ནས་ཨ་ནི་རི་མོ་དེ་འདྲ་ཅིག་བཀོད་བཞག་པ་རེད། གལ་ཆེ་ཤོས་དེ་བྱས་ཙང་ཀླད་པ་དང་འབྲེལ་ནས་ཨ་ནི་འབྲེལ་བ་ཡོད་པའི་དབང་རྩ་དེ་གས་དེ་པར་རིས་དེའི་ནང་ལ་ཡང་གསལ་བསྡད་ཀྱི་ཡོད་རེད། ད་འདི་བརྒྱུད་ལམ་གཅིག་རེད། ཀླད་པས་ཕྱོགས་མཐའ་ཁག་ལ་ཡང་བཀའ་བཏང་ས་གི་བརྒྱུད་ལམ་འདྲ་བོ་གཅིག་དེ་རེད། ད་བརྒྱུད་ལམ་གཉིས་པ་ཞིག་ག་རེ་ཡོད་རེད་ཟེར་ན་ཞུས་པ་ཡིན་ན། བརྒྱུད་ལམ་གཉིས་པ་དེ་བྱས་ཙང་ཕོ་ཉའི་རྫས་དེ་ག་དེ། ཕོ་ཉའི་རྫས་ཀྱི་ཡང་སྒྲིག་འཛུགས་མ་ལག་དང་བཅས་པ་ཡང་ཟུར་གཅིག་ཡོད་རེད། འདི་གཉིས་ནི། ཕོ་ཉའི་རྫས་ཟེར་དུས་ཙམ་པ་ཐ་སྙད་དེ་བེད་སྤྱོད་བཏང་དུས་ངས་འདུག་སེ་བཏང་གི་ཡོད། ཕོ་ཉའི་རྫས་ཟེར་དེ་སྤྱི་མིང་འདྲ་བོ་ཞིག་བྱས། ཕོ་ཉའི་རྫས་ནང་ལ་ཡ། བྱས་ཙང་སྐུལ་རྩི་དེ་གས་དེ་འདིའི་ནང་ཐུག་བསྡད་ཀྱི་ཡོད་རེད་ལ། ཨ་ནི་ཀླད་པ་དང་འདི་འདྲའི་གི་ནང་ལ་ཡ་ཡོད་བཞག་པའི་ཡང་ཅིག་རྫས་འདི་ལྟ་བུ་ཅིག་ཡོད་རེད་བ། Neurotransmitters བྱས་ནས་ཕྱི་ལུགས་གསོ་བ་རིག་པའི་ནང་ལ་ཡ་ཚིག་དེ་འདྲ་ཞིག་བེད་སྤྱོད་བཏང་གི་རེད། Neurotransmitters ཟེར་སོང་ན་ད། ཁོ་རྫས་ཀྱི་གྲུབ་ཆ་རེད། རྫས་ཀྱི་བྱེད་ལས་དང་ཚང་མ་སྐུལ་རྩི་དང་འདྲ་བོ་ཞེ་དྲག་ཡོད་རེད། བྱས་ཙང་དབང་རྩི་བྱས་ནས་ལབ་བཞག་ན་འགྲིག་འདུག་ཨ། གང་ལགས་ཞུས་པ་ཡིན་ན་རྫས་འདི་ཡིན་རྒྱུ་སྐུལ་རྩི་ནང་བཞིན་ཡིན་པ་གང་ཞིག་ལ་ཡ། དབང་རྩའི་ནང་ལ་མ་གཏོགས་དཔེར་ན་ཀླད་པ་དང་ཨ་ནི་ད་ག་ནང་བཞིན་ཀླད་པ་དང་འབྲེལ་ནས་ཡོང་བསྡད་མཁན་གྱི་དབང་རྩ་དེ་ཚོའི་བར་མཚམས་ལ་ཡ་ཨ་ནི་རྫས་འདི་ཡོང་ནས་ནུས་པ་ཅིག་སྟོན་གྱི་ཡོད་རེད། ད་དབང་རྩ་དང་སྐུལ་རྩི་གཉིས་ཀྱི་སྒྲིག་འཛུགས་གཉིས་ཡོད་པ་འདི་ནང་ནས། དབང་རྩ་ལ་ཡང་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་ཞུ་བ་ཡིན་ན། དབང་རྩ་དང་འབྲེལ་ནས་ད་ལྟ་དབང་རྩི་འདི་གས་དེ་ལག་བསྟར་བྱེད་པའི་སྐབས་དེ་ཡ་བརྡ་ལན་དེ་ཕྱོགས་མཐའ་ཁག་ལ་ཡ་དེ་མ་ཉིད་དུ་སླེབས་ཐུབ་ཀྱི་ཡོད་རེད། སྐར་ཆ་ཁ་ཤས་ཅིག་སྐར་ཆའི་ཆ་ཤས་ཁ་ཤས་ཅིག་ནང་ལ་ཡ་ལམ་སང་ཁོ་རང་ཕ་གིའི་ལན་དེ་སྤྲད་ཐུབ་ཀྱི་ཡོད་རེད་ལ། ཡང་ཅིག་མིན་ན་སྐུལ་ལྕག་རེ་བ་བྱེད་ཐུབ་ཀྱི་ཡོད་རེད། མྱུར་ཚད་མཐོ་པོའི་ངང་ནས་བྱེད་ཐུབ་ཀྱི་ཡོད་རེད། ད་ཕྱོགས་གཞན་དག་དེ་ལ་ཡ་སྐུལ་རྩི་གི་ལན་སྐྱེལ་ཡ་འདིའི་རིགས་དེ་ལམ་སང་དེ་ཙམ་ཅིག་མྱུར་ཚད་མཐོ་པོའི་ངང་ནས་སླེབས་ཀྱི་ཡོད་མ་རེད། ཁ་ཤས་ཞག་པོ་འགོར་གྱི་ཡོད་རེད། ཞག་པོ་ཁ་ཤས་བྱས་ནས་ཨ་ནི་གཞི་ནས་ཁོ་ནུས་པ་དེ་སྨིན་ཡོང་གི་ཡོད་རེད། ད་འདིའི་བྱུང་རྐྱེན་རབ་སྦྱོར་བ་འདི་གསལ་བཤད་ཞུས་པ་ལ་ཡ། ད་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གཞི་རྩའི་གནས་ལུགས་སྐོར་ལ་ཡ་ངས་ཚིག་ཁ་ཤས་ཤིག་མ་ཞུས་ན་གོ་བརྡ་འཕྲོད་ཡ་ཏོག་ཙམ་ཁག་ཙམ་ཡོད་རེད། ད་དབང་རྩ་གི་བར་མཚམས་ལ་དེ་འདྲ་ལ་ཡ་དབང་རྩ་འདི་དཔེ་དེ་ཐག་པ་དང་མ་སོང་ན་འཐེན་གཅིག་མིན་གཅིག་ལ་ཐག་པ་དུ་འཐེན་ཡོད་མ་རེད། ཁོ་ལ་ཡ་བབས་ཚུགས་བཟོ་ལྟ། དབང་རྩའི་རྒྱུ་ལམ་ཁྲོད་ནས་བབས་ཚུགས་བཟོ་ལྟ་དེ་འདྲའི་གྲངས་ལས་འདས་པ་མང་པོ་ཅིག་ཡོད་རེད། བབས་ཚུགས་བཟོ་ལྟ་དེ་ཚོའི་མིང་ལ་ཡ་ད་སི་ནབ་སིས་བྱས་ནས་ཨིན་ཇི་ཐ་སྙད་བེད་སྤྱོད་བཏང་མིན་ན་སི་ནབ་སིས་བྱས་ནས་ལབ་ཀྱི་རེད། དེ་པར་རིས་དེ་ཡ་གཟིགས་པ་ཡིན་སོང་ན་ཐིག་སྔོན་པོ་སྒོར་སྒོར་ཅིག་འཐེན་འདུག་ག། འདིའི་ནང་ལ་ཡོད་པའི་ད་གཅིག་གི་དབང་རྩ་གཉིས་རེད། དབང་རྩ་གོང་མ་དང་དབང་རྩ་གཤམ་མ་ཟེར་ནས་ངས་བོད་ཡིག་ནང་ལ་ཡ་བྲིས་འདུག་ག། ད་འདི་གཉིས་གཉིས་འདུག་ཟེར་བ་ཡིན་སོང་ན་འདི་འདྲ་པོ་རེ་ཅིག་ཡོད་རེད། ང་རང་ཚོ་པུས་མོ་ཡོད་རེད་པ་ལ། པུས་མོ་ལ་ཡ་གློག་པར་བརྒྱབ་པ་ཡིན་སོང་ན་པུས་མོའི་ཚིགས་གཉིས་དེ་མཐུད་ས་དེ་འདི་འདྲ་པོ་རེ་ཅིག་ཡོད་རེད། བྱས་ཙང་སི་ནབ་སིས་ཟེར་ཡ་དེ་ལ་ཡ་ཨིན་ཇིའི་ཐ་སྙད་སི་ནབ་སིས་ཟེར་ཡ་དེ་ལ་ཡ་ང་རང་ཚོ་བོད་ཚིག་ནང་ལ་ཡ་དབང་ཚིགས་ཟེར་ནས་ལབ་ན་ཕལ་ཆེར་བདེ་པོ་རེ་མེད་འགྲོ་བསམ་གྱི་འདུག། དེ་ངའི་བསམ་འཆར་ཡིན་རེད་པ། དབང་ཚིགས་ཟེར་ནས་གང་ཡིན་ཟེར་སོང་ན་ད་གང་དང་གང་ཡིན་ནས་ང་ཚོ་ཕར་ཚུར་འགྲེལ་བཤད་རྒྱབ་ལ་ཡ། དངོས་པོ་རེ་རེ་ལ་ཡ་མིང་རེ་རེ་བཏགས་དགོས་ཀྱི་ཡོད་རེད་པ། དངོས་པོ་རེ་རེ་ལ་མིང་གཅིག་མ་བཏགས་པ་ཡིན་ན་ང་ཚོ་ཕར་ཚུར་གོ་བརྡ་འཕྲོད་ཡ་ཁག་པོ་ཡིན་པ་སོང་ཙང་། ད་སི་ནབ་སིས་ཟེར་དེ་ལ་ཡ་དབང་ཚིགས་ཟེར་ནས་ལབ་པ་རེད་པ། ད་དབང་ཚིགས་ཀྱི་ཁྱད་ཆོས་ག་རེ་ཟེར་ནས་ཞུ་བ་ཡིན་སོང་ན། དབང་རྩ་གོང་ནས་མར་ཡོང་བྱས་ནས་གཤམ་ལ་མར་འགྲོ་ས། གཤམ་དེ་ལ་ཡ་དབང་རྩ་གཤམ་མ་ཟེར་ལབ་འདུག་ཨ། ད་ཁྱོད་མཐའ་ལ་ཕར་ལེན་འགྲོ་ས་གི་ཁ་ཕྱོགས་རུ་དེ་བཏིང་ཡོད་པའི་སྐད་ཆ་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་དབང་ཚིག་གི་བ་ཅ་ལག་འདི་ལ་ཡ་སྟོང་ཆ་ཞིག་འདུག་ཨང་། སྟོང་ཆ་འདི་ནང་ལ་ཡ་ད་དབང་ཆ་འདི་བས་ཡ་ཆད་ཀྱི་ཡོད་པ་སོང་ཙང་། དེའི་བ་ཅ་ལག་དེ་ལ་ཡ་བརྡ་ལན་ལན་དང་མ་སོང་ན་སྐྱེལ་མཁན་ཅིག་དགོས་ཀྱི་ཡོད་རེད་པ་ལ། འོ་བྱས་ཙང་འདི་གཉིས་གཉིས་ཀྱི་བ་ཅ་ལག་ལ་ཡ་ལན་སྐྱེལ་མཁན་དེ་ཚོའི་གྲས་ལ་ཡ་ནིའུ་རོ་ཊེ་རན་སི་མི་ཊར་ཟེར་གྱི་ཡོད་རེད། དབང་ཚིག་ཟེར་ནས་ལབ་ཀྱི་ཡོད་རེད་པ་ལ། དབང་རྩ་གོང་མ་འདི་ལ་ཡ་གཟིགས་པ་ཡིན་སོང་ན་དབང་རྩ་གོང་མ་འདི་གི་སྒང་ད་པ་ལ་ཡ་གཅིག་ལྒང་བུ་སོགས་འདི་འདྲ་མང་པོ་ཞིག་འདུག་ཨ། ལྒང་བུ་དེ་ཚོའི་ནང་ལ་ཡ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་སོང་ན་དེ་ཚོའི་ནང་ལ་ཡ་ག་རེ་སྒྲུབ་བསགས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་བྱས་ཙང་དབང་ཚིག་འདི་ག་དེ་བསགས་བྱས་ནས་བཞག་གི་ཡོད་རེད། ད་དགོས་མཁོ་བྱུང་པའི་སྐབས་དེ་ཡ། ཀླད་པ་ནས་མར་བཀའ་རོ་ཅིག་སླེབས་པའི་སྐབས་དེ་ཡ། ཨ་ནི་བཀའ་གཞི་བཟུང་བྱས་ནས། ད་ལྟ་ལྒང་བུ་བཟོ་ལྟ་འདི་ག་དེ་མར་མཐའ་ལ་མར་ཕྱིན་ནས་ལྒང་བུ་འདི་རྡོལ་བའི་བཟོ་ལྟ་རབ་བྱས་ནས་དབང་ཚིག་འདི་ག་དེ་བ་ཅ་ལག་གི་བར་སྟོང་ཡོད་པ་འདི་ནང་ལ་ཡ་མར་གློད་བཞག་གི་ཡོད་རེད། དབང་ཚིག་འདི་ག་དེ་བར་སྟོང་གི་ནང་ནས་མར་ག་ལེ་ལ་ཡ་ད་ཅིག་གང་དང་མ་སོང་ན་བབས་པའི་བཟོ་ལྟ་རབ་བྱས་ཤིང་མེ་གའི་གཤམ་དེ་ལ་ཡ་དེ་ཞིག་འདུག་ག་ལ། རི་མོ་སྔོན་པོ་རབ་ཅིག་བྲིས་མི་འདུག་ག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དབྱིན་ཇིའི་ཐ་སྙད་རབ་ཅིག་བེད་སྤྱོད་བཏང་པ་ཡིན་ན་རི་སེབ་ཊར་ཟེར་གྱི་རེད། རི་སེབ་ཊར་ཟེར་དུས་ཙམ་པ་ད་ལྟ་ཡི་གེ་དབང་ཚིག་མར་ད་བབས་བསྡད་པ་ཅིག་ཡོད་རེད་པ། དེ་འཇུ་མཁན། དེ་ལེན་མཁན། ཡང་ཅིག་མིན་ན་དེ་ཐིམ་འགྲོ་ས་གི་སྒོ་ལྟ་བུ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ད་རི་སེབ་ཊར་ཁོ་རང་རང་ལ་ཡང་ཅིག་རིགས་རབ་ཁག་མི་འདྲ་བ་བཞི་ཙམ་ཅིག་ཡོད་རེད། ཁག་མི་འདྲ་དབྱེ་བ་ཕྱེ་ཡ་དེ་གཅིག་སྟེང་ནས་དབྱིབས་ཀྱི་ཐོག་ནས་དབྱེ་བ་ཅིག་འགྲོ་གི་ཡོད་རེད་ལ། གཉིས་སྟེང་ནས་ཅིག་བྱེད་ལས་ཀྱི་ཐོག་ནས་དབྱེ་བ་ཅིག་འགྲོ་གི་ཡོད་རེད། བྱས་ཙང་རི་སེབ་ཊར་གཅིག་པ་ཡིན་པ་གང་ཤེས་ལ་ཁ་ཤས་ཀྱིས་ཚུར་དབང་ཚིག་དེ་ཚུར་འཇུས། ཁ་ཤས་ཀྱིས་ཚུར་འཇིབ་པའི་བཟོ་འདྲ་ཐིམ་འགྲོ་ས། འོ་དེ་འདྲའི་བྱེད་ལས་མང་པོ་ཞིག་ཡོད་པ་སོང་ཙང་འཇུ་ལེན་ཐིམ་སྒོ་ཟེར་བྱས་ནས་ལབ་བཞག་ན་འགྲིག་གི་མེད་འགྲོ་བསམ་བྱས་ངས་འདུག་སེ་བྲིས་བཞག་ཡོད། རི་སེབ་ཊར་ལ་ཡ་འཇུ་ལེན་ཐིམ་སྒོ་ཟེར་བྱས། ད་བྱས་ཙང་ད་ལྟ་སྐུལ་རྩི་དང་དབང་རྩི་ཟེར་བྱས་ནས་རིགས་གཉིས་ཡོད་པ་འདི་ག་དེ་ཚང་མ་ཁྱོད་ཚིག་གཅིག་ནང་འདུས་པ་ཡིན་ན་ཕོ་ཉའི་རྫས་རེད། རེད་བ། ཕོ་ཉའི་རྫས། ད་ཕོ་ཉའི་རྫས་འདིའི་རིགས་དེ་གཟུགས་པོའི་ནང་ལ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་ན་སྐུལ་རྩི་ཁོ་རང་རང་30་40་ཡས་མས་ཅིག་ཡོད་པ་ཡོད། ད་ང་གསལ་པོ་རང་དྲན་མི་འདུག་རེད་བ། དེ་རེད། དེ་བཞིན་གྱི་ནིའུ་རོ་ཊེ་རན་སི་མི་ཊར་ཟེར་ནས་མི་འདུག་ད་དབང་རྩའི་གྲས་ནས་དེ་བཞིན་གྱི་མང་པོ་ཅིག་ཡོད་རེད། ད་དེ་གཉིས་གཉིས་ལ་ཡ་ད་ཅི་གོང་དུ་ཞུས་ནང་བཞིན་གྱི་བརྡ་ལན་མ་སྤྲད་པའི་སྐབས་དེ་མྱུར་ཚད་ཀྱི་ཐོག་ནས་ཁྱད་པར་ཡོད་རེད་ཟེར་ནས་ཞུས་རེད་བ། མྱུར་ཚད་ཀྱི་ཐོག་ནས་ཁྱད་པར་ཡོང་དགོས་དོན་དེ་དཔེར་ན། སྐུལ་རྩི་དེ་ཞག་པོ་ཁ་ཤས་མཚམས་རེ་ཞག་པོ་ཁ་ཤས་དགོས་ཀྱི་ཡོད་རེད་ཟེར་ལན་དེ་ཕ་གིར་འཕྲོད་པ་ལ་ཡ། དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ཟེར་ན། སྐུལ་རྩི་དེ་ཚོའི་གྲས་འགྲོ་ས་དེ་ཡང་གཅིག་གི་རྨེན་བུའི་བཟོ་ལྟ་དེ་འདྲ་གཟུགས་པོ་ཆ་ཤས་ག་ས་ག་ལ་ཡོད་རེད། དེ་ངས་གཤམ་འདི་ལ་ཡ་པར་རིས་ཁ་ཤས་ཅིག་ཕུལ་ཡོང་། དེ་ཚོའི་ནང་ལ་ཡ་གསལ་པོ་ཡོང་གི་རེད། ད་བྱས་ཙང་དེ་ཚོའི་ནང་ལ་རྨེན་བུ་དེ་ཚོའི་ནང་ལ་ཡ་སྐུལ་རྩི་དེ་གྲུབ་གྲུབ་ནས་ཨ་ནི་དགོས་མཁོ་བྱུང་བའི་སྐབས་ལ་ཡ་ཀླད་པ་ནས་བཀའ་ར་བ་ཞིག་བཏང་བའི་སྐབས་དེ་ཡ་ཨ་ནི་འདི་གས་དེ་ཁྲག་ནང་ལ་ཡ་མར་བཏང་གི་ཡོད་རེད། ཁྲག་གི་ནང་ལ་བཏང་བྱས་ནས་ཁྲག་དེ་ད་ཁྲག་རྒྱུན་ཁོར་ཡུག་ནང་ལ་ཆད་ནས་ད་གཟུགས་པོའི་ཕྱོགས་མཐའ་ཁག་ཚང་མ་ལ་ཡ་འགྲོ་གི་ཡོད་རེད་བ། བྱས་ཙང་རྫས་དེ་ཁོ་ར་སྨིན་དགོས་ས། རྫས་དེ་གི་ནུས་པ་སྨིན་དགོས་ས་གི་ས་ཆ་ཅིག་ལ་ཡ་སླེབས་པའི་སྐབས་དེ་ཡ་རྫས་དེ་འཇུ་མཁན་གྱི་ད་ཅི་གོང་དུ་ཞུས་པའི་རི་སེབ་ཊར། འཇུ་ལེན་ཐིམ་སྒོ་འདི་འདྲའི་དང་འཕྲད་པའི་སྐབས་དེ་ཡ་ཨ་ནི་གཞི་ནས་ནུས་པ་དེ་ཕུད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དབང་རྩི་དེ་ཁྲག་ནང་ལ་སླེབས་ན་ཁྲག་ནང་ནས་འཁོར་ཕྱིན་ཕྱིན་ནས་ཁོ་རེ་ཅིག་ཕ་གིའི་ནུས་པ་སྤེལ་ས་གི་ས་ཆ་དེ་ལ་ཡ་མ་སླེབས་བར་དུ་འཁོར་བྱས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དུས་ཚོད་ངེས་ཅན་ཞིག་འགྲོ་གི་ཡོད་རེད། ཁོ་རང་གི་ནུས་པ་དེ་ཕ་གིར་སྨིན་པ་ལ་ཡ། ད་དེ་ཚོའི་གྲས་ཏོག་ཙམ་ཕྲན་བུ་ཁག་པོ་ར་ཅིག་ཡོད་པ་སོང་ཙང་དཔེ་མཚོན་རབ་ཅིག་བཞག་པ་ཡིན་ཟེར་ན། ད་དཔེར་ན་ཅིག་གིས་ང་རང་ཚོ་བོད་གཞུང་བཀའ་ཤག་གིས་ག་རེ་ཞུ་དགོས་རེད་པས་ནི་ད། གཞིས་ཆགས་ཁག་ལ་ཡ་ཐད་ཀར་འབྲེལ་བ་ཞིག་གནང་དགོས་ཀྱི་ཡོད་པ་ཡིན་ན་འདྲ། ཁྱོད་མ་གིར་ཡ་བཀའ་ར་ཞིག་བཏང་དགོས་ཀྱི་ཡོད་པ་ཡིན་ཟེར་ན། ད་འབྲེལ་བ་གནང་ལུགས་གནང་སྟངས་འདྲ་མི་འདྲ་ཡོང་གི་རེད་བ། ཞལ་པར་གནང་ན་འགྲིག་གི་ཡོད་རེད། ལམ་སང་ཐད་ཀར་འགྲོ་གི་རེད། ཨི་མེལ་ག་ ག་རེ་ཟེར་རེད། གློག་འཕྲིན་བཏང་གནང་བ་ཡིན་སོང་ན་ལམ་སང་ཕ་གིར་སླེབས་ཀྱི་རེད་བ། ཡང་ཁག་ཅིག་ནི་དེ་སྔ་ནང་བཞིན་བྱས་ནས། སྦྲག་ཐོག་ནས་ཕྱག་བྲིས་གནང་བ་ཡིན་ན་འགྲིག་གི་ཡོད་རེད་བ། ཁྱོན་དུས་ཚོད་སྔ་ཕྱི་ཅིག་མ་གཏོགས་ཅིག་གི་ཕ་གིར་འཕྲོད་བསྡད་ཀྱི་ཡོད་རེད་བ། ད་གང་དང་གང་ཡིན་ན་ཕ་གིར་འཕྲོད་པ་ལ་ཡ་ངེས་པར་དུ་འཕྲོད་ས་འདི་ལ་ཡ་ཁ་བྱང་ཅིག་དགོས་ཀྱི་ཡོད་རེད་བ། པར་འཕྲིན་བཏང་པ་ཡིན་སོང་ན་ཁ་བྱང་ཞིག་ཨི་མེལ་ཨེ་ཌི་རེ་སི་ཅིག་དགོས་ཀྱི་འདུག་བྱས་ཙང་ད་ཨེ་ཌི་རེ་སི་གི་བཟོ་ལྟ་དེ་ཁ་བྱང་གི་བཟོ་ལྟ་འདྲ་པོ་དེ་འབྱོར་ལན་ཐེམ་སྐས་དེ་ཆགས་ཀྱི་ཡོད་རེད། རེད་བ། འབྱོར་ལན་ཐེམ་སྐས་དེ་ཆགས་ཀྱི་ཡོད་རེད། ཨ་ནི་སྦྲག་ཐོག་ནས་བཏང་པ་ཡིན་སོང་ན་ཁ་བྱང་ལྟ་བུ་དེ་ད་ལྟ་འབྱོར་ལན་ཐེམ་སྐས་ལྟ་བུ་དེ་ཆགས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་རེད། རེད་བ། ད་འོ་ན་ད་ལྟ་སྐུལ་རྩི་འདི་ག་དེ་ཧོར་མོན་འདི་ག་དེ་ད་ས་ཁུལ་ག་པར་ག་པར་ལ་ཡ་བསྐྲུན་གྱི་ཡོད་རེད། ག་པར་འགྲོ་གི་ཡོད་རེད་ཟེར་ནས་བཀའ་འདྲི་གནང་བ་ཡིན་སོང་ན། ཧོར་མོན་དེའི་རིགས་དེ་ད་ཅིག་ཕོ་ཉའི་རྫས་དེའི་རིགས་དེ་ཀླད་པའི་ནང་ལ་ཡ་ཆ་ཤས་གཅིག་བསྐྲུན་གྱི་ཡོད་རེད། ད་ཆ་ཤས་གསུམ་ཙམ་ཅིག་ཡོད་རེད། ད་དེ་ཡང་ངས་སྙིང་བསྡུས་རབ་བྱས་ནས་ཀླད་པའི་ནང་གི་རྨེན་བུའི་ནང་ལ་ཟེར་ནས་ལབ་པ་མ་གཏོགས་ཅིག་གི་ཞིབ་ཕྲ་རྩལ་དུ་བཏོན་བྱས་ནས་མིང་ངས་ལབ་མེད། གང་ལགས་ཞུས་པ་ན་མིང་དེ་ཚོའི་གྲས་ད་བོད་སྐད་ནང་ལ་ཡ་བསྒྱུར་ས་ཞིག་མི་འདུག་ཨ་ནི་ད་ག་ནང་བཞིན་ང་རང་ཚོ་འདིའི་སྐོར་ལ་ཡ་བཀའ་མོལ་བྱུང་ཡོད་རེད་པ། ཨོལ་ལྐོག་ཨོལ་ལྐོག་ནང་ལ་ཡ་ཞིག་གི་སྐུལ་རྩི་ཨང་ཀི་གསུམ་པ་དང་བཞི་པ་དེ་ཚོའི་གྲས་ཧོར་མོན་རེད་པ། སྐུལ་ག་ཚོད་རེད་ན་སྐུལ་རྩི་རེད་པ། དེ་རེད། ད་ག་ནང་བཞིན་ཨོལ་ལྐོག་གི་འགྲམ་དེ་ལ་ཡ། ཨོལ་ལྐོག་ཟུར་པ་ཟེར་ན་མི་འདུག་ཨོལ་ལྐོག་ཆུང་བ་ཟེར་ན་མི་འདུག་ཁྱོན་དེའི་གཡས་གཡོན་དེ་ལ་ཡང་གཅིག་རྨེན་བུའི་བཟོ་ལྟ་གཅིག་ཡོད་རེད། རྨེན་བུ་དེའི་ནང་ལས་རྐང་ར་བོ་བྱས་ཙང་སྐུལ་རྩི་རིགས་མི་འདྲ་གཅིག་གི་ཁག་ཁ་ཤས་ཤིག་དེའི་ནང་ལ་ཡང་བསྐྲུན་གྱི་ཡོད་རེད། དེ་གཅིག་རེད། ད་ག་ནང་བཞིན་དེ་གཤམ་རྩ་དེ་ལ་ཡང་གཟིགས་པ་ཡིན་སོང་ན། ང་རང་ཚོ་གཤེར་རྨེན་ནང་ལ་ཡང་སྐུལ་རྩི་ཁག་ཅིག་བསྐྲུན་གྱི་ཡོད་རེད་པ། ད་དེ་ཚོ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཤག་རེད། དཔེར་ན། གཅིག་གི་སྐུལ་རྩི་གལ་གནད་ཆེ་ཡ་ཨིན་སུ་ལིན་ཟེར་ཡ་ཅིག་ཡོད་རེད་པ། ཨིན་སུ་ལིན་ཟེར་ཡ་འདི་ཁྲག་གི་ནང་ལ་ཡ་མངར་རྫས་མཐོ་པོ་དམའ་པོ་ག་འདྲས་ཆགས་མིན་གྱི་སྟངས་འཛིན་བྱེད་མཁན་གྱི་སྐུལ་རྩི་ཞིག་རེད་པ། བྱས་ཙང་ད་ལྟ་གཅིན་སྙི་མངར་སྐྱུར་གྱི་ནད་ན་མཁན་ཁག་ཅིག་རིགས་རིམ་པ་ར་བ་དང་པོ་ཡོད་མཁན་གྱི་ནད་པ་ཁག་ཅིག་ལ་ཡ་བྱས་ཙང་ཨིན་སུ་ལིན་ཟེར་མཁན་དེ་གང་ཚང་ཅིག་ནས་མེད་པ་ཆགས་བྱས་ནས་སྒྲུབ་མ་ཐུབ་པའི་ཉེར་ལེན་བརྟེན་ནས་ཨ་ནི་ནད་དེ་ཡོང་གི་ཡོད་རེད་པ། འོ་ད་ག་ནང་བཞིན་ཨ་ནི་མཁལ་མའི་རྨེན་བུ་དང་ཨ་ནི་སྐྱེ་སྣོད་དང་ཨ་ནི་སྒོང་རིལ་དང་། འོ་ད་དེ་ལ་སོགས་པ་ཁྱོན་ས་ཁུལ་ཁག་ཅིག་ཡོད་རེད། པར་རིས་ནང་ལ་གཟིགས་པ་ཡིན་སོང་ན་ཞིབ་ཕྲ་མཐོང་ཡ་ཡོད་རེད། དེ་ཚོའི་ནང་ལ་ཡ་སྐུལ་རྩི་འདིའི་རིགས་དེ་གྲུབ་བསྡད་ཀྱི་ཡོད་རེད། སྐུལ་རྩི་འདིའི་རིགས་དེ་གཟུགས་པོ་ཁྱོན་ཡོངས་ལ་ཡ་ནུས་པ་འདྲ་མི་འདྲ་སྤེལ་གྱི་ཡོད་རེད། རེད་བ། དེ་དང་དེ་བཞིན་གྱི་ད་ལྟ་ནིའུ་རོ་ཊེ་རན་སི་མི་ཊར་ཟེར་ན་མི་འདུག་དབང་རྩ་དེ་ཚོའི་གྲས་ཀྱིས་ཨ་ནི་ནུས་པ་འདྲ་མི་འདྲ་སྤེལ་གྱི་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་ད་ལྟ་འཚོ་བྱེད་སྨན་པ་བསྟན་འཛིན་ལགས་ཀྱིས་བཀའ་འདྲི་གནང་ཡག་དེ་ཨ་ནི་ད་ལྟ་ག་རེ་ཞུ་དགོས་རེད་པ། ནི་ཌོ་པ་མིན་ཟེར་ཡ་རྫས་དེ་ག་པར་འགྲོ་གི་ཡོད་རེད་ཟེར་ནས་བཀའ་འདྲི་གནང་ཡག་རྐང་རབ་དེ་འདི་རེད་བ། འོ། དབང་རྩ་འདིའི་རིགས་དེ་འགྲུབ་ས་ར་བ་ས་ཁུལ་ཁག་ཁ་ཤས་ཡོད་རེད། མཁལ་མའི་རྨེན་བུའི་ནང་ལ་ཡ་སྐུལ་རྩི་རིགས་མང་པོ་ཞིག་གྲུབ་བསྡད་ཡོད་རེད། མཁལ་མའི་རྨེན་བུ་དེ་དཔེ་མི་སྲིད་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། མཁལ་མའི་རྨེན་བུའི་ནང་ལ་གྲུབ་ས་ར་བ་གཅིག་རེད། ཌོ་པ་མིན་ཟེར་ཡག་གི་རྫས་དེ། ད་ག་ནང་བཞིན་ཀླད་པའི་ནང་ལ་ཡ་ཡོང་གི་ཡོད་རེད། ཀླད་པའི་ནང་ལ་ཡ་ཀླད་པ་བར་མ། ད་དཀྱིལ་འཁོར་ར་བ་ཅིག་རེད། ད་དེའི་ཐ་སྙད་དེ་མེད་པ་སོང་ཙང་ངས་པར་རིས་ཅིག་ཕུལ་ཡོང་ཨེམ་ཆི་ལགས་ལ་ཡ། ཨ་ནི་པར་རིས་འདི་གཞི་བཟུང་པ་ཡིན་སོང་ན་ཨ་ནི་ག་པར་ཙམ་ཅིག་ཡིན་མིན་ད་རོབ་ཙམ་ཅིག་མཁྱེན་ཐུབ་ཀྱི་རེད་བ། འོ་འདི་ཨེམ་ཆི་ལགས་ལ་ངས་པར་རིས་གསུམ་ཕུལ་ཡོད། པར་རིས་དང་པོ་གཉིས་པ་དེ་བྱས་ཙང་མཁལ་མའི་རྨེན་བུ་ཟེར་སོང་ན་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་མེད། ད་གཤམ་དེ་ལ་ཡ་མཁལ་མ་གཡས་གཡོན་གཉིས་དེ་བྱས། དེའི་སྒང་དེ་རྩེ་ཏོག་དེ་ཡ་སེར་པོ་ར་བ་ཞིག་དང་ཟུར་གསུམ་བཟོ་བ་ཅིག་འདི་མཁལ་མའི་རྨེན་བུ་བྱེད་དགོས་རེད། དེའི་ནང་ལ་ཡ་བྱས་ཙང་སྐུལ་རྩིའི་རིགས་འདྲ་མི་འདྲ་བསྐྲུན་ཡོང་དགོས་རེད། དཔེར་ན་ཅིག་ཁེ་ཊི་ཁོ་ལ་མིན་ཟེར་ཡ་དེ་ཚོའི་གྲས་དཔེ་མི་སྲིད་གཟུགས་པོ་ལ་ཡ་གལ་གནད་ཆེན་པོ་བྱེད་དགོས་རེད་བ། དེ་ཚོའི་གྲས་དང་ད་ལྟ་བྱས་ཙང་སྐབས་སུ་བབ་ཌོ་པ་མིན་ཟེར་ཡ་ལ་སོགས་པ་དེ་ཚོའི་རིགས་དེ་དེའི་ནང་ལ་ཅིག་བསྐྲུན་གྱི་ཡོད་རེད། ད་ག་ནང་བཞིན་ཀླད་པའི་ནང་ལ་བསྐྲུན་ས་དེ་དེ་ཡང་ཡག་པོ་ཅན་གཟིགས་པ་ཡིན་སོང་ན་ཐིག་དམར་པོ་ར་བ་ཞིག་འཐེན་འདུག་ག་འོ་འདིའི་ས་ཁུལ་དེ་ལ་ཡ་ཌོ་པ་མིན་ཟེར་ཡ་དེ་བསྐྲུན་གྱི་ཡོད་རེད། དགོངས་དག་ཐིག་དམར་པོ་ཞུ་མེད། ཅིག་ཐིག་གི་ལྗང་གུའི་བཟོ་ལྟ་ཞིག་བྲིས་འདུག་འོ་འདི་ས་ཁུལ་འདིའི་ནང་ལ་ཡ་རེད། ད་མདོ་མཛོད་དྲན་གྱི་ནུས་པ་དེ་གཞི་རྒྱ་ཆེན་པོ་ཞེ་དྲག་ཡོད་རེད། ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་འབྲོག་པ་མི་ལ་ཡ་ཆ་མཚོན་པ་ཡིན་སོང་ན་སེམས་ཁམས་དང་ཡང་འབྲེལ་བ་ཅིག་ཡོད་རེད། སེམས་ཅིག་ཞི་བདེ་བག་ཕེབས་ཡོང་ཡག་གི་ཚོར་བ་སྤྲད་མཁན་གྱི་སྐུལ་རྩི་ཅིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་འདུལ་བའི་གསུང་རབ་དང་འབྲེལ་བ་ཡོད་རེད་ཟེར་གསུང་གི་ཡོད་པ་ཡིན་དུས་ཙམ་པ་འདུལ་བའི་གསུང་རབ་དང་ཏན་ཏན་འབྲེལ་བ་ཡོད་རེད། ད་མདོ་མཛོད་ཤེས་བྱ་འདི་གས་དེ་ད་ལྟ་འདུལ་བའི་གསུང་རབ་དང་འབྲེལ་བ་དམ་ཟབ་ཡོད་པ་མདོ་མཛོད་དྲན་ཅིག་གནད་དོན་རྟོགས་ནས་ཞེ་དྲག་གས་ཕྱིན་ཡོད་མ་རེད། ལོ་ཁ་ཤས་ཅིག་ལ་ཕྱིན་ཡོད་མ་རེད། ད་མདོ་མཛོད་བརྒྱུད་རིམ་ཁྲོད་ནས་ག་རེ་གནད་དོན་གསལ་པོ་ཤེས་པ་རེད་ཟེར་ཞུས་པ་ཡིན་ན། ཌོ་པ་མིན་ཟེར་མཁན་དེ་གིས་འདུལ་བའི་གསུང་རབ་ནང་ལ་ཡང་ང་རང་ཚོ་འདུལ་བའི་གསུང་རབ་ཟེར་དུས་ཙམ་ད་གཟུགས་པོ་སྲུང་སྐྱོབ་བྱེད་མཁན་གྱི་ཆ་རྐྱེན་ཞིག་རེད་བ། དཔེར་ན་ཅིག་གཟུགས་པོའི་ནང་ལ་ཡ་སྲིན་བག་ཁྲ་དང་སྲིན་བི་ཁྲ་ལ་སོགས་པ་ཡོང་པའི་སྐབས་དེ་ཡ་ད་འདི་ལ་ཡ་ཁ་གནོན་བྱེད་ཡག་གི་ཆེད་དུ་འདུལ་བའི་གསུང་རབ་འདི་གིས་དེ་ཡ་ཁ་གཏད་བཅག་གི་ཡོད་རེད་བ། འོ་ཁ་གཏད་བཅག་པའི་སྐབས་དེ་ཡ་འདུལ་བའི་གསུང་རབ་ཀྱི་ཆ་ཤས་སུ་གཏོགས་པ་དཔེར་ན་ཅིག་གི་ལིམ་ཕོ་སའི་ཊི་B ཟེར་ཡ་ལ་སོགས་པ་དང་T ཟེར་ཡ་ལ་སོགས་པ་རིགས་ཁག་ཅིག་ཡོད་རེད་བ། ད་མདོ་མཛོད་སྙིང་བསྡུས་རབ་ཅིག་ཞུས་པ་ཡིན་ན། ཕ་གིར་ཡ། གནོད་འཚེ་བཏང་མཁན་གྱི་སྲིན་བི་ཁྲ་དང་སྲིན་བག་ཁྲ་གི་ངོ་གདོང་ལ་བལྟས་བྱས་ནས་དེའི་གཟུགས་པོའི་གྲུབ་ཆ་རུ་ག་རེ་འདུག་དེ་བལྟས་བྱས་ནས་ཨ་ནི་དེ་ལ་དཔག་པའི་ཁ་གནོན་གྱི་གཟུགས་པོ་ཅིག་བསྐྲུན་གྱི་ཡོད་རེད་བ་ལ། Antibody། འོ་ད་ཁ་གནོན་གྱི་གཟུགས་སྒྲ་དེ་བསྐྲུན་ཡག་གི་ཆེད་དུ་ཌོ་པ་མིན་གྱི་ལེགས་སྐྱེས་ངེས་པར་དུ་ཕུལ་ཐུབ་ཀྱི་ཡོད་རེད། དེ་བསྐྲུན་ཡག་གི་ཆེད་དུ་མྱུར་ཚད་དེ་མགྱོགས་པོ་ཞེ་པོ་ཅིག་ཡོང་ཡག་གི་ཆེད་དུ་ཕན་རླབས་ཌོ་པ་མིན་གྱིས་བསྐྲུན་ཐུབ་ཀྱི་ཡོད་རེད། ཨ་ནི་ཕ་གིར་གདོང་ལེན་བྱེད་ཡག་གི་ག་རེ་ཞུ་དགོས་རེད་པ་ནི་ཅིག་གི་ཨན་ཊི་བོ་ཌི་ཁ་གནོན་གྱི་གཟུགས་སྒྲ་བསྐྲུན་ཡག་གི་ཆེད་དུ་མྱུར་ཚད་མཐོ་པོ་ཡོད་པ་ཡིན་སོང་ན་གང་མགྱོགས་མགྱོགས་ཀྱི་ཐོག་ནས་ནད་དེ་ཚར་བཅད་ཐུབ་ཡག་གི་ནུས་པ་ཅིག་ཡོད་དུས་ཙམ་པ་ཨ་ནི་གཟུགས་པོ་བདེ་འཇགས་གནས་ཡག་གི་ཆེད་དུ་ངེས་པར་དུ་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད་པ། ད་ད་ལྟ་ཌོ་པ་མིན་འདི་འདྲ་བའི་ཅིག་དབང་རྩའི་རིང་པོ་ཁག་ཁ་ཤས་ཡོད་རེད། རེད་པ། གལ་གནད་ཆེན་པོ་ཁ་ཤས་ཡོད་རེད། སེ་རོ་ཊོ་ནིན་ཟེར་ཡ་ལ་སོགས་པ་དང་ཨེན་ཌོ་ཕིན་ཟེར་ཡ་ལ་སོགས་པ་དང་ཨོག་སི་ཊོ་སིན་ཟེར་ཡ་ལ་སོགས་པ། ད་དེའི་རིགས་དང་ད་ག་ནང་བཞིན་ཅིག་ད་ཨིན་ཇིའི་ཐ་སྙད་དེ་ངས་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཨིན་ཇིའི་ཐ་སྙད་དེ་ངས་དེ་ཡག་པོ་ཅིག་ཤེས་ཀྱི་མེད། ད་ང་ཚོ་རྒྱུན་ལྡན་ཅིག་ལེ་ཊིན་ཟེར་ན་མི་འདུག་བྱེ་མའི་རང་སྐད་བེད་སྤྱོད་གཏོང་གི་ཡོད་པ་སོང་ཙང་། ཕལ་ཆེར་ཨ་སི་ཊིལ་ཀོ་ལིན་ཟེར་གྱི་ཡོད་ཀྱི་རེད། ཨ་སི་ཊིལ་ཀོ་ལིན་ཟེར་ཡ་ལ་སོགས་པ་དང་སོ་མ་ཊོ་སི་ཊ་ཊིན་ཟེར་ཡ་ལ་སོགས་པ་གུ་ལུ་ཊ་མེཊ་ཟེར་ཡ་ལ་སོགས་པ་ད་ཁྱོན་ནིའུ་རོ་ཊེ་རན་སི་མི་ཊར་གྱི་ཁོངས་སུ་གཏོགས་པ་དབང་རྩའི་གྲངས་ལས་འདས་པ་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ནས་བྱས་ཙང་ད་ལྟ་ཨེན་ཌོ་ཕིན་ཟེར་ཡ་དང་སེ་རོ་ཊོ་ནིན་ཟེར་ཡ་དང་ཌོ་པ་མིན་ཟེར་ཡ་དེ་ཚོའི་གྲས་ཀྱི་སེམས་ཁམས་ཀྱི་ཚོར་བ་དང་འབྲེལ་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། གཅིག་སེམས་པ་སྐྱིད་མ་སྐྱིད་དང་གཅིག་སེམས་པ་བག་ཕེབས་པོ་ཡོང་མ་ཡོང་གི་ཐོག་ལ་ཡ་ནུས་པ་ཅིག་ངེས་པར་དུ་འདོན་གྱི་ཡོད་རེད། དེ་ཚོའི་གྲས་ཀྱིས། ད་ད་ལྟ་གོང་དུ་ངས་ཨེམ་ཆི་ལགས་ལ་ཡ་ཀླད་པའི་ནང་གི་ས་ཁུལ་ཅིག་ངོ་སྤྲོད་ཞུས་པ། ས་ཁུལ་དེ་ཌོ་པ་མིན་ཟེར་ཡ་རྫས་བསྐྲུན་ས་དེ། དེའི་མིང་ལ་ཡ་སུབ་སི་ཊན་སི་ཡ་ནི་གྷི་ར་ཟེར་ནས་ལབ་ཀྱི་རེད། ས་ཁུལ་དེ་གཅིག་ནི་གྷི་ར་ཟེར་ན་ནག་པོ་ཟེར་བྱས་པ་རེད་བ། ད་ཁྱོད་གཅིག་གི་ཁ་མདོག་གི་ཆ་ནས་ཤེས་ཀྱི་མེད་འགྲོ། ཁྱོད་འདི་འདྲ་ཞིག་མིང་འདི་འདྲ་ཞིག་བཏགས་ཡོད་རེད། ད་བྱས་ཙང་མི་རྒས་ཡོང་པའི་སྐབས་ལ་ཡ་ནད་ན་ཚ་བཞི་བརྗིད་པོ་ཅིག་ཡོད་པ་ལ། མོར་བྷས་པར་ཀིན་སོན་ཟེར་ཡ་ཅིག་གཟུགས་པོ་འདར་ཡོང་ཡ་གི་འདར་ནད་ཀྱི་ནད་ཅིག་ཡོད་རེད་པ། དེ་ཡི་རྐྱེན་རྩ་རུ་ག་པར་ཐུག་གི་ཡོད་རེད་ཟེར་གྱི་ཞུས་པ་ཡིན་སོང་ན། ད་ལྟ་ཌོ་པ་མིན་བསྐྲུན་ས་གི་ས་ཁུལ་ཀླད་པའི་ནང་གི་ཆ་ཤས་དེ་གི་ཨ་ནི་བྱེད་ལས་དེ་མར་ཉམས་ཆག་ཕྱིན་ནས་རྫས་དེ་ཌོ་པ་མིན་ཟེར་ཡ་དེ་རྫས་དེ་ཡག་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་མ་རེད། ཌོ་པ་མིན་དེ་ག་ལེ་ག་ལེ་ག་ལེ་ཉུང་རུ་ཉུང་རུ་ཕྱིན་པའི་སྐབས་དེ་ཡ་ཌོ་པ་མིན་གྱི་རྒྱུན་ལྡན་ནས་ག་པར་ནུས་པ་སྤེལ་གྱི་ཡོད་རེད་ཟེར་ན་ཞུས་པ་ཡིན་ན། ཤ་རུམ་དེ་ཚོ་འགུལ་སྐྱོད་རྒྱབ་སྟངས་ཀྱི་ཐོག་ལ་ཡ་ནུས་པ་ཅིག་ངེས་པར་དུ་སྤེལ་གྱི་ཡོད་པ་སོང་ཙང་། ད་རྫས་དེ་མར་ཉུང་རུ་ཕྱིན་པའི་སྐབས་དེ་ཡ་ཨ་ནི་འགུལ་སྐྱོད་དེ་ཚོ་ཡག་པོ་བྱས་ནས་རྒྱབ་མ་ཐུབ་བྱས་ནས་ཨ་ནི་ཅིག་ཤ་རུམ་དེ་ག་དེ་མཁྲེགས་པོ་ཆགས། ཨ་ནི་ཅིག་ལྷུག་པོ་རུ་མེད་པ་ཡིན་དུས་ཙམ་པ་ཨ་ནི་འདར་བསྡད་ཡ་ལ་སོགས་པ། ཨ་ནི་ཅིག་གོམ་པ་རྒྱབ་ཡིན་ནའི་གོམ་པ་ཅིག་གོམ་པ་ཆུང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 ་མ་གཏོགས་རྒྱབ་མ་ཐུབ་ཡ་ལ་སོགས་པ་དེའི་རིགས་དེ་ཡོང་བསྡད་ཀྱི་རེད། བྱས་ཙང་འདི་ག་དེ་ཚང་མ་ཌོ་པ་མིན་གྱི་ནུས་པ་དང་འབྲེལ་བ་ཡོད་རེད། དེ་གཅིག་རེད། ད་ནང་བཞིན་ཌོ་པ་མིན་དེ་ང་རང་ཚོའི་དྲན་ཤེས་དང་འབྲེལ་བ་ཅིག་ཡོད་པ་སོང་ཙང་། པར་ཀིན་སོན་ན་མཁན་གྱི་མི་དེ་ཚོའི་ཨ་ནི་ནམ་ཕྱེད་ཅིག་མ་གཏོགས་ཅིག་གི་དྲན་ཤེས་དེ་ཚོ་མར་ཉམས་ཕྱིན། ཉམས་འགྲོ་ཡ་ལ་སོགས་པ་དང་། ཨ་ནི་གཅིག་གི་སེམས་ཚོར་དང་ཚོར་བའི་རྦད་དེ་སྡུག་ཏུ་ཕྱིན་བྱས་ནས་ཨ་ནི་ཌི་པི་རེ་ཤན། སེམས་སྡུག་གི་ན་ཚ་འདི། འོ་སེམས་སྡུག་གི་ན་ཚ་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཌོ་པ་མིན་ཟེར་ཡ་དེ་ལ་ཡ་གཅིག་ཁོ་ནུས་པ་གཅིག་འདྲ་མི་འདྲ་རིགས་མི་འདྲ་བ་མང་ཐག་ཆོད་ཅིག་ཡོང་གི་ཡོད་རེད། ད་རྒྱུན་ལྡན་མི་མང་གི་ནང་ལ་ཡ་བཤད་ཚུལ་ཅིག་ཌོ་པ་མིན་སོགས་དེ་ཚོའི་གྲས། ཨོམ་ཚི་དེ་ཚོའི་གྲས་ལ་ཡ་བྱས་ཙང་ཧེ་པི་ཧོར་མོན་ཞེས་ནས་ལབ་དགོས་ཡ་དེ་དེ་གི་ཚོར་བ་ཡག་པོ་ཞིག་སྤྲད་ཀྱི་ཡོད་པ་སོང་ཙང་། ཁོའི་ནུས་པ་དེ་སེམས་ཀྱི་ནང་ལ་ཡ་ཚོར་བ་ཡག་པོ་རེ་ཞིག་ཡོང་གི་ཡོད་པ་སོང་ཙང་ཧེ་པི་ཧོར་མོན་ཞེས་ནས་ལབ་རེད་བ། ད་ག་ནང་བཞིན་ང་རང་ཚོ་གི་ཅིག་སེམས་ནང་ལ་ཡ་ཆགས་པ་དེ་འདྲ་བྱུང་བའི་སྐབས་དེ་ཡ། ཆགས་པ་སྐྱེས་པའི་སྐབས་ལ་དེ་ཚོའི་གྲས་ཆགས་པ་ཡོང་ཡག་དེ་ཚོའི་གྲས། གཟུགས་པོའི་ཁྲག་ནང་ལ་ཡ་ཡོད་བསྡད་པའི་སྐུལ་རྩི་ཟེར་ན་མི་འདུག་ཧོར་མོན་དེ་ཚོའི་གྲས་ཨ་ཌྲེ་ན་ལིན་ཟེར་ཡག་དེ་ཚོའི་གྲས་ཀྱིས་ཏན་ཏན་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཨ་ཌྲེ་ན་ལིན་ཤུགས་ཆེན་པོ་ཡོད་པ་ཡིན་ན་ང་རང་ཚོ་གང་ཟག་གི་ལུས་ཀྱི་ནང་ལ་ཡ་ཆགས་པ་སྐྱེ་ཡག་ལ་ཡ་ངེས་པར་དུ་ནུས་པ་ཞིག་སྟོན་གྱི་ཡོད་རེད། ད་ག་ནང་བཞིན་ད་ལྟ་ཨོལ་ཀོའི་ནང་ལ་ཡ་སྐུལ་རྩི་ཨང་ཀི་གསུམ་པ་དང་བཞི་པ་ཟེར་ཡ་ལ་སོགས་པ་དེ་ཚོའི་གྲས་ཀྱི་ནུས་པ་ག་རེ་ཡོད་རེད་ཟེར་ན་ཞུས་པ་ཡིན་ན། གཅིག་ཁྲག་རྒྱུན་འཁོར་རྒྱུག་ཁྱོན་ཡོངས་ལ་ཡ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་གཟུགས་པོའི་ལྟོ་ཆས་འཇུ་བའི་སྐབས་ལ་ཡ་འཇུ་བྱེད་མ་ལག་གི་ཐོག་ལ་ཡ་ནུས་པ་ཅིག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་ད་ལོ་ཆུང་བ་རེ་ཅིག་ཡིན་སོང་ན་གཞོན་སྐྱེས་དེ་ཚོ་ཡ་གཟུགས་པོ་འཕེལ་རྒྱས་ཕྱིན་གཟུགས་པོ་འཚར་ལོངས་བྱེད་པའི་སྐབས་ལ་ཡ་འདི་གི་ནུས་པ་ཅིག་སྟོན་གྱི་ཡོད་རེད། ད་ག་ནང་བཞིན་ཀླད་པའི་ཆ་ཤས་གཅིག་དང་ལ་ཡ་ཧའི་པོ་ཐ་ལ་མུ་སི། ཧའི་པོ་ཐ་ལ་མུ་སི་ཡ་དེའི་ནང་ལ་ཡ་ཡང་ཁོ་ལ་ཡ་སྐུལ་རྩི་གཅིག་སྐུལ་རྩི་མ་རེད། ད་དབང་རྩི་རུ་གཅིག་འདི་དང་ལ་ཡ་བསྐྲུན་གྱི་ཡོད་རེད། རེད་པ། ADH་ཟེར་ཡ་དེ་བདུད་རྩི་རེད། དེ་གིས་གཟུགས་པོའི་ནང་གི་ག་རེ་སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་སོང་ན་གཟུགས་པོའི་ནང་གི་རློན་ཆའི་རིགས་དེ་འདང་ངེས་བཞིན་པ་ཅིག་ཡོད་མེད་དེ་ག་དེ་ཚང་མ་སྟངས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་སྐུལ་རྩི་དང་དབང་རྩི་ལ་སོགས་པ་འདི་གའི་རིགས་མང་ཐག་ཆོད་ཅིག་ཡོད་པ། དེ་ཚོ་གཟུགས་པོ་ཁྱོན་ཡོངས་ལ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ལ། དེ་ཚོའི་གཅིག་གི་ཕ་གི་ནུས་པ་སྤེལ་ཡག་དེ་ནུས་པ་སྨིན་ཡག་ར་བོ་དེ་གཅིག་རྣམ་གྲངས་མང་ཐག་ཆོད་ཅིག་ཡོད་རེད། རེད་པ། ད་ད་ལྟ་ངས་སྙིང་བསྡུས་སྙིང་བསྡུས་རང་བྱས་ནས་ཞུས་རེད་མ་གཏོགས་གཅིག་གི་དེ་ག་དེ་ཞིབ་ཚགས་ཏུ་སྦས་རྡུལ་ཕྲ་རབ་ཀྱི་གནས་བབ་ཡན་ཆད་ནས་ཚང་མ་ཤེས་ཀྱི་ཡོད་སོང་ཙང་དེ་ཚོ་ཚང་མ་མར་གསལ་བཤད་མཐིལ་ཕྱིན་པ་རྒྱབ་ཡག་ཡོད་རེད། ད་རེད་དེ་ལས་གཅིག་སྟེང་ནས་དེ་དགོས་མཁོ་ཆེ་ཆགས་མི་འདུག་ལ། གཉིས་སྟེང་ནས་ཨ་ལས་དེ་བྱས་པ་ལས་ཐ་སྙད་རོགས་མང་པོ་ཅིག་ཚང་གི་མེད་པ་ཡིན་དུས་ཙམ་པ་དཀའ་ལས་ཁག་པོ་འདུག་ད་རོབ་ཙམ་ཅིག་རྣམ་པ་ཚོ་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན་ཞུས་པ་ཡིན་ན་ཕྱི་ལུགས་གསོ་བ་རིག་པའི་ནང་ལ་ཡ་གཟུགས་པོའི་ནང་ལ་ཡ་སྒྲིག་འཛུགས་དང་མ་སོང་ན་ཁག་ཁ་ཤས་ཅིག་ཡོད་པའི་ནང་ནས་ཨ་ནི་ཕོ་ཉའི་རྫས་ཀྱི་སྒྲིག་འཛུགས་གཅིག་དང་དབང་རྩའི་སྒྲིག་འཛུགས་གཉིས་ཡོད་པ་འདི་ག་དེ་ཚང་མ་གཟུགས་པོ་ཁྱོན་ཡོངས་ལ་ཡ་སྟངས་འཛིན་དོ་དམ་བྱེད་སའི་བརྒྱུད་ལམ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཨོ་ཨེམ་ཆི་ལགས་ཨ་ནི་དེ་ཙམ་ཅིག་གིས་འགྲིག་པ་བྱེད་ཀྱི་ཡིན་ད། ད་ག་འགྲིག་པ་བྱེད་ཀྱི་ཡིན། ཨ་ནི་ཡང་གཞུག་མ་ང་ཚོ་གཟའ་ལྷག་པ་ལ་ཡ་གལ་སྲིད་བཀའ་འདྲི་ཡོད་པ་ཡིན་ན་དེ་དུས་ཙམ་པ་ང་ཚོ་མུ་མཐུད་ནས་འཕྲོས་གླེང་གནང་འགྲིག་གི་རེད་པ།